ང་ཆུང་ཆུང་ད་ཆུང་ཆུང་ཞེ་དྲག་མ་རེད། ད་ཊི་ནེ་ཇར་རེད། དེ་འདྲའི་གི་སྐབས་ཅིག་ལ་དེ་ནས་མི་ཟླ་བའི་སྒང་ལ་བབས་སོང་ང་། མི་ཟླ་བའི་སྒང་ལ་བབས་དུས་སྐབས་སུ་ལ་དེ་ནས་མང་པོ་ཅིག་གིས་ང་རང་ཚོ་མི་མང་པོ་ཅིག་གིས་ཞེ་པོ་ཅིག་སེམས་ཁྲལ་བྱས་སོང་ང་། སངས་རྒྱས་བཅོམ་ལྡན་འདས་ཀྱིས་ཟླ་བའི་ནང་ལ་ལྷ་ཡི་གྲོང་ཁྱེར་ཡོད་གསུངས་པ་རེད། ཨ་ནི་ད་ཡ་གི་ལ་མི་དངོས་གནས་འགྲོ་ཡོང་དུས་སྐབས་སུ་ལྷ་ཡི་གྲོང་ཁྱེར་ཡོད་མ་རེད། ས་རྡོ། དེ་ནི་དེ་ཡང་དེ་ནི་ཆུ་མེད་པ། ཨ་ནི་མི་ཡང་དེ་ནི་དུག་ལོག་པགས་དེ་འདྲ་གོན་ནས་འགྲོ་ན་མ་གཏོགས་དབུགས་བཏང་ཡ་མེད་པ། དེ་འདྲའི་རེད་དེ་ཡོད་རེད། དེ་ནི་ཞེ་པོ་ཅིག་སེམས་ཁྲལ་བྱས་སོང་ང་། དེ་དུས་སྐབས་སུ་ངས་ལབ་མྱོང་། དེ་ད་ག་པར་མཐོང་གི་རེད་ཟེར། ང་ཚོའི་མི་རེད་བ་ཟེར། ཡར་འགྲོ་མཁན་དེ་མི་རེད་བ་ཟེར། ང་ཡར་འགྲོ་མཁན་དེ་ལྷ་ཕྱིན་པ་མ་རེད་བ་ཟེར། དེ་ཡིན་དུས་མི་གིས་ལྷ་ག་པར་མཐོང་གི་རེད་ཟེར། དེ་ནི་མི་རེ་རེ་གཉིས་ནི་མ་གཏོགས་ལྷ་མཐོང་རྒྱུ་ཕར་ཞོག་འདྲེ་མཐོང་མཁན་ཡང་དཀོན་པོ་ཞེ་དྲག་འདུག་བ་ཟེར། རེད་བ། མི་རེ་ཟེར་གཉིས་ཟེར་དེ་འདྲ་འདྲེ་མཐོང་སོང་ཟེར་མཁན་དེ་འདྲ་ཡོད་རེད་བ། མ་གཏོགས་ལྷ་མཐོང་སོང་ཟེར་མཁན་དེ་འདྲ་དཔེ་དཀོན་པོ་རེད་བ། དེ་ནི་ད་མི་ཡར་འགྲོ་དུས་སྐབས་སུ་ནི་མི་གིས་ས་རྡོ་མཐོང་གི་རེད་མ་གཏོགས་ལྷ་ཡི་གཞལ་ཡས་ཁང་དང་ལྷ་ཡི་ཕོ་བྲང་དང་དེ་ཚོ་ག་པར་མཐོང་གི་རེད། མཐོང་གི་མ་རེད་བ། དེ་འདྲ་སོང་དུས་དེ་ལ་ཐུགས་ཁྲལ་རྩ་ནས་གནང་དགོས་ཡ་མི་འདུག་ཟེར་ནས་ངས་ལབ་མྱོང་། ད་དེ་དངོས་གནས་ང་རང་གིས་དེ་འདྲ་བསམ་གི་འདུག་དེ་འདྲ་སོང་དུས་སྐབས་སུ་ལ་ཀུན་རྫོབ་ཀྱི་ཀུན་རྫོབ་ཟེར་ཡ་དེ་དེ་རེད། མིག་གི་མིག་མིག་གི་རྣ་བ། མིག་གི་སྣ། མིག་གི་ལྕེ། མིག་གི་ལུས། མིག་གི་རྣམ་པར་ཤེས་པ། དེའི་གི་དེ་ནི་ག་ཚད་ཅིག་ལ་ཁྱབ་ཐུབ་ཀྱི་ཡོད་པ། དེ་ཡང་མི་ཐམས་ཅད་ལ་ཁྱབ་ཀྱི་མ་རེད། འཛམ་བུ་གླིང་གི་མི། འཛམ་བུ་གླིང་གི་མི་ཁམས་དྲུག་ལྡན་ཟེར་གྱི་རེད་བ། ཁམས་དྲུག་ལྡན་པ། ཁམས་དྲུག་ལྡན་པ་འཛམ་བུ་གླིང་གི་མི་རེད་བ། ཁམས་དྲུག་ལྡན་གྱི་མིའི་ལུས་པོ་འདི་གིས་དེ་ནི་ག་རེ་མཐོང་ཐུབ་ཀྱི་ཡོད་པ་དང་ག་རེ་ཉན་ཐོས་ཐུབ་ཀྱི་ཡོད་པ་དང་། ད་དེ་ནི་སྒྲ་ཆེན་པོ་བཟོ་ཡ་ལ་བརྟེན་ནས་ཨ་ནི་སྒྲ་ང་ཚོའི་ཨ་མཆོག་འདི་ག་མ་གོ་བ་དེ་ཚོ་དེ་ནི་འཕྲུལ་ཆས་ཀྱིས་གོ་ནས་དེ་ང་ཚོ་གི་མིག་གིས་མཐོང་ནས་སྒྲ་མིག་གིས་མཐོང་རེད་བ། རི་མོ་བྲིས་ཡོང་གི་རེད་བ། ཨ་ནི་དེ་ནང་བཞིན་གྱི་དེ་ནི་གཟུགས་ང་ཚོའི་གི་མིག་གིས་མ་མཐོང་བ། ཐག་རིང་དྲགས་ནས་མིག་གིས་མ་མཐོང་བ་དེ་ཚོ་རྒྱང་ཤེལ་གྱིས་བལྟས་རེད་བ། ཐག་ཐུང་ཆུང་ཁོ་རང་གཟུགས་ཆུང་དྲགས་ནས་མིག་གིས་མ་མཐོང་བ་དེ་ཚོ་ཆེ་ཤེལ་གྱིས་བལྟས། དེ་འདྲ་བྱས་ནས་དེ་ནི་མཐོང་གི་ཡོད་རེད་བ། དེ་ནི་ལུས་ཀྱི་ནང་ལ་ཡིན་ན་ཡང་ད་སྤྱིར་བཏང་གི་འབྱུང་བ་ལྔ་ལས་གྲུབ་པ་མ་གཏོགས་ཀྱི་གཞན་ཚན་རིག་པ་གིས་གང་གང་གསར་པ་ཅིག་རྙེད་འོང་ཡ་ཡོད་མ་རེད། ཡིན་ན་ཡང་ད་དེ་གྲུབ་སྟངས་དེ་དེ་ནི་ང་རང་ཚོ་གི་སྨན་གྱི་གཞུང་དང་དེ་ཚོའི་ནང་ན་གསུངས་དང་བཞག་ཡོད་རེད། ཡིན་ན་ཡང་ད་དངོས་སུ་ལ་ཕར་མིག་ལ་བསྟན་ཡ་ཡོད་མ་རེད། ག་རེ་ཟེར་ན་ང་ཚོ་ལ་ཆེ་ཤེལ་མེད་པ། དེ་ནང་ན་ཡང་གློག་གི་ཆེ་ཤེལ་དེ་ཤུགས་ཆེ་ཤོས་རེད་བ། དེ་ང་ཚོ་ལ་ཡོད་མ་རེད་བ། དེ་འདྲ་ཡིན་དུས་ཨ་ནི་དེ་ནི་ནད་རིགས་404ཟེར། དེ་ནི་མིའི་ལུས་ལ་སྲིན་འབུ་ག་ཚད་ཡིན་ན་ད་རིགས་འདྲ་མི་འདྲ་གྲངས་ཀ་མང་པོ་ཅིག་ཡོད་རེད། ད་ལྟ་ངས་དྲན་གྱི་མི་འདུག་དེ་རྒྱུད་བརྟག་གཉིས་དང་དེ་ཚོའི་ནང་ནས་གསལ་པོ་ཞེ་དྲག་གསུངས་ཡོད་རེད། དེ་ཚོ་གང་ག་དེ་ནི་དེ་ཚོ་གང་ག་ཡོད་པ་དེ་ཤེས་ཀྱི་རེད་ང་ཚོས། ཡིན་ན་ཡང་མིག་གིས་མཐོང་ཡོད་མ་རེད། མཐོང་ཡག་གི་གོ་སྐབས་ཡོད་མ་རེད། ད་ད་རེས་ཚན་རིག་གི་སྒོ་ནས་བཤད་ཡོང་དུས་དེ་ནི་འདི་འདི་རེད་འདི་འདི་རེད་ཟེར་ནས་ཆ་ཚང་དེ་ཕར་འགྲེལ་བཤད་རྒྱག་ཡག་འདུག་བ། དེ་ནི་དཔེར་ན་སྤུ་གུ་ཆུང་ཆུང་འདྲ་པོ་ཡིན་ན་ཀླད་པ་དང་ཡོད་རེད་བ། སྤུ་གུ་ཆུང་ཆུང་དེ་ཚོ་གི་མགོ་ཆེན་པོ་ག་འདྲ་འདུག་ང་ཚོ་མི་ཆེན་པོ་ཆགས་ཚར་ན་ཡང་མགོ་དེ་ཞེ་དྲག་ཆེན་པོ་ཆགས་ཡ་ཡོད་མ་རེད། ཏོག་ཙམ་ཆེ་རུ་འགྲོ་གི་རེད་མ་གཏོགས་ཆེན་པོ་ཞེ་དྲག་ཆགས་ཡ་ཡོད་མ་རེད། ད་ང་ཚོའི་གི་མགོ་དེ་གཟུགས་པོ་ཁོ་རང་འཚར་བ་ནང་བཞིན་ང་ཚོའི་མགོ་དེ་ཡང་འཚར་ཡོད་པ་ཡིན་ན་ཨ་ནི་ཁོ་མགོ་ཆེན་པོ་ཞེ་པོ་ཆགས་ཀྱི་རེད་ད། དངོས་གནས་མགོ་ཆེན་པོ་ཅིག་ཆགས་ཀྱི་རེད། མི་བཟོ་ལྟ་ཉེ་པོ་ཞེ་པོ་ཆགས་ཀྱི་རེད། གཟུགས་པོ་ཆུང་ཆུང་མགོ་ཆེན་པོ་དེ་འདྲ་ཅིག་ཆགས་ཀྱི་རེད། དེ་སྤུ་གུ་ཆུང་ཆུང་སྐབས་ལ་ཀླད་པ་ཆེན་པོ་ཡོད་རེད་བ། ཡིན་ན་ཡང་མིའི་ཀླད་པ། དེ་ཀླད་པ་དེ་ནང་ལ་རྩ་ཐམས་ཅད་ཁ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 ་བསྡད་ཡོད་རེད་བ་ཁོ་རང་། དེ་ནས་ད་ཅིག་དཔེར་ན་ཕོར་པ་ཚ་པོ་འདྲ་ཅིག་ལ་ཐུག་ན་ད་ནི་ཁོ་ཚ་གི་རེད་བ། དེ་ཚ་དུས་སྐབས་སུ་ལ་ད་འདི་ཐུག་ན་ཚ་ཡོང་གི་རེད་བསམ་ནས་དེ་ཁོ་བསླབ་སྦྱོང་ཐེབས་པ་རེད་བ། དེ་སླེབས་དུས་དེ་གི་ཁོ་རང་རྩ་དེ་ཡར་རྒྱས་འགྲོ་གི་རེད། དེ་དང་དེ་འབྲེལ་བ་འདི་འདྲ་བྱས་ནས་ཐུག་འགྲོ་གི་ཡོད་རེད། ང་ཚོའི་གློག་སྐུད་དང་གློག་སྐུད་གཉིས་འདི་འདྲ་ཐུག་དུས་ཨ་ནི་གློག་སླེབས་ཀྱི་འདུག་བ། དེ་ཁ་པར་ནང་ནས་གློག་སྐུད་དེ་མ་ཐུག་ན་ཨ་ནི་ད་ལྟ་ཁ་གྲག་ཡ་མི་འདུག་ཨ། འདི་ན་མང་ཐག་ཆོད་ཅིག་སྤུངས་བཞག་ན་ཡང་གང་ཕན་ཐོགས་ཀྱི་མི་འདུག་ཨ། དེ་རེད། དེ་འདྲ་བྱས་ནས་དེ་འདྲ་བྱས་ནས་ད་ཀླད་པ་དེ་འདྲ་དེ་འདྲ་བྱས་ནས་ཡར་རྒྱས་འགྲོ་དུས། ད་ང་ཚན་རིག་པ་དེ་འདྲས་ཀྱིས་ལབ་སོང་། ཚན་རིག་པ་མཁས་པ་དེ་འདྲས་ཀྱིས་ལབ་སོང་། དེ་ནི་ང་རང་ཚོའི་མི་ དངོས་གནས་ཀྱི་རིག་པ་ཆེ་ཤོས་ཡོན་ཏན་ཆེ་ཤོས་ཅིག་གིས་ཀླད་པ་བརྒྱ་ཆ་10་ཙམ་གྱིས་མ་གཏོགས་བེད་སྤྱོད་བཏང་ཡོད་ཀྱི་མ་རེད། དེ་ནི་ཀླད་པ་བརྒྱ་ཆ་100་བཏང་པ་ཡིན་ན་ད་དེ་ནི་རྫུ་འཕྲུལ་ཆ་ཚང་བསྟན་ཐུབ་ཀྱི་རེད། རྫུ་འཕྲུལ་བསྟན་ཐུབ་ཀྱི་རེད། ང་རང་ཚོ་ད་རྫུ་འཕྲུལ་ཟེར་ནས་ཡོད་རེད་བ། རྫུ་འཕྲུལ་ཟེར་དུས་ང་ཚོས་ཀྱིས་བྱེད་མ་ཐུབ་པ་དེ་ད་བྱེད་ཡ་རེད་བ། འོ་དེ་བསྟན་ཐུབ་ཀྱི་རེད། ག་རེ་རེད་ཟེར་ན་དེ་ཚང་མ་དེ་ཀླད་པ་ནང་ནས་ཡོད་རེད། ཆ་རྐྱེན་དེ། ཡིན་ན་ཡང་དེ་ཡར་རྒྱས་བཏང་མ་ཐུབ་པ་རེད། དེ་འདྲ་ཟེར་གྱི་འདུག་ཨ། ད་དེ་ཡིན་དུས་ངས་བསམ་ན་དེ་ནི་བྱང་ཆུབ་སེམས་དཔའི་གི་རྫུ་འཕྲུལ་དང་། དགྲ་བཅོམ་པའི་གི་རྫུ་འཕྲུལ་དང་། འོ་དེ་འདྲ་ཡིན་གྱི་མ་རེད་བསམ་གྱི་འདུག་དེ་ནི་འཇིག་རྟེན་པའི་གི་ཐུན་མོང་གི་ད་མངོན་ཤེས་དང་རྫུ་འཕྲུལ་མང་པོ་ཡོད་པ། མངོན་ཤེས་ལྔ་ཟེར་མཁན་འདྲ་བོ་དེ་འདྲ་ཡོད་པ། འཇིག་རྟེན་ཐུན་མོང་གི་ཐུན་མོང་མ་ཡིན་པ་གི་ཡོད་རེད་བ། དཔེར་ན་དེ་ནི་བསླབ་པ་ཟེར་མཁན་འདྲ་བོ་དེ་ཚང་མ་ལ་ཡོད་རེད་བ། བསླབ་པ་ཚུལ་ཁྲིམས་ཚང་མ་ལ་ཡོད་རེད། བསླབ་པ་ཏིང་ངེ་འཛིན་ཚང་མ་ལ་ཡོད་རེད། དེ་ནི་བསླབ་པ་ཤེས་རབ་ཚང་མ་ལ་ཡོད་རེད། ཡིན་ན་ཡང་ལྷག་པའི་ལྷག་པ་དེ་ཡོད་མ་རེད་བ། ལྷག་པའི་ལྷག་པ་དེ་འཁོར་བ་དང་ངན་སོང་ནས་ཡང་ཐར་བའི་གི་ཆེད་དུ་ལ་དེ་ནི་ཚུལ་ཁྲིམས་སྲུང་བ། ཤེས་རབ། དེ་ནང་བཞིན་གྱི་དེ་ནི་བསམ་གཏན་དེ་ཚོ་ཡོད་མ་རེད་བ། དེ་མ་གཏོགས་ཀྱི་སྤྱིར་བཏང་གི་དེ་ཚོ་ཚང་མ་ལ་ཡོད་རེད་བ། ཚན་རིག་པ་ལ་ཡང་བསླབ་པ་གསུམ་ཏན་ཏན་ཡོད་རེད་བ། ཁོང་ཚོ་བསམ་བློ་བཏང་ལྷོད་ལྷོད་བྱས་ན་ཨ་ནི་གང་ག་ཤེས་ཀྱི་རེད་མ་གཏོགས་ཀྱི་ཚ་གི་ཚིག་གི་བྱས་ནས་དཔེ་དེ་སྨྱོན་པ་ནང་བཞིན་བྱས་ནས་དེ་ནས་ཁོ་ར་བསམ་བློ་གཅིག་གི་རྗེས་ལ་གཅིག་གི་མ་ཤོང་ནས་དེ་ནས་དེ་འདྲ་བྱས་པ་ཡིན་ན་ཚན་རིག་པའི་ཁུངས་ག་པར་ཆོད་ཀྱི་རེད། ཆོད་མ་རེད་བ། ང་ཚོ་གནམ་གྲུ་གཅིག་ལ་ལྟ་ད། ད་དེ་ཚན་རིག་གི་གྲས་ལ་འགྲོ་གི་རེད། ད་ཊེག་ནོ་ལོ་ཇི་གི་གྲས་ལ་འགྲོ་གི་རེད། ལག་རྩལ་གྱི་གྲས་ལ་འགྲོ་གི་རེད་བ། གང་ལྟར་ཡང་འཕྲུལ་འཁོར་གྱི་གྲས་ལ་འགྲོ་གི་རེད་བ། ད་གནམ་གྲུ་གཅིག་གི་ནང་ལ་དེ་ནི་ཛི་རུ་ག་ཚད་འདུག་སྐུད་པ་ག་ཚད་འདུག་སྐུད་པ་ཕལ་ཆེར་ཀི་ལོ་མི་ཊར་200 300་ཡོད་ཀྱི་རེད། གནམ་གྲུ་གཅིག་ལ། དེ་ཚོ་གང་ག་འཛིང་མ་སོང་བ། འཁྲུག་མ་སོང་བ། ཨ་ནི་བཟོ་ལྟ་ཁོ་རང་གིས་དེ་ནི་གནམ་ནས་འཕུར་དུས་ཐོག་བརྒྱབ་ན་ཡང་ཐོག་ནང་ལ་ཐོག་གིས་གཏོར་མི་འགྲོ་བ། དེ་འདྲའི་བཟོ་ཐུབ་ཀྱི་ཡོད་རེད་བ། དེ་ཚོ་ཚང་མ་བསམ་པ་ལྷོད་ལྷོད་ཀྱི་བསམ་པ་བརྟན་པོ་ཅིག་མེད་ན་ག་པར་ཡོང་གི་རེད། ཨོ་བསམ་པ་བརྟན་པོ་མེད་ན་དེ་ནི་ཤིང་ཅིག་གཞོག་ཁ་བྱས་ན་ཡང་གྲི་དེ་གི་ལག་པ་ལ་རྨ་ཆེ་ཐག་ཆོད་ཅིག་བཟོ་ལྟ་བསྡད་ཀྱི་རེད། རེད་བ། བསམ་པ་བརྟན་པོ་ཡོད་པ་ཡིན་ན་དེ་ནི་དེ་འདྲ་ཡོང་གི་མ་རེད་བ། དེ་ནི་ཚན་རིག་པ་དེ་ཚོ་བསམ་པ་བརྟན་པོ་དགོས་ཀྱི་རེད། དེ་ནང་བཞིན་གྱི་དེ་ནི་ཁོང་ཚོ་ལ་ཁོང་ཚོས་ཀྱི་ཚན་རིག་གི་ཚུལ་ཁྲིམས་སྲུང་དགོས་ཀྱི་རེད་བ། ཚན་རིག་གི་ཚུལ་ཁྲིམས། ག་རེ་རེད་ཟེར་ན་ད་ཁོ་རང་ང་རང་ཚོ་ལྷག་པ་ཚུལ་ཁྲིམས་ཀྱི་ལྷག་པ་ཡོད་མ་རེད་བ། ལྷག་པ་ཚུལ་ཁྲིམས་ཀྱི་ལྷག་པ་ཡོད་མ་རེད་བ། ཡིན་ན་ཡང་ཁོ་རང་ཚོ་གི་ཚན་རིག་གི་ཁྲིམས་དེ་ཁོང་ཚོས་སྲུང་དགོས་ཀྱི་རེད་བ། ད་ཚན་རིག་གི་ཁྲིམས་གཅིག་ཡག་པོ་ཞེ་པོ་ཡོད་རེད་ད། ཁོ་ཚོས་སྐྱག་རྫུན་རྩ་ནས་བཤད་ཀྱི་མ་རེད། དངོས་གནས་ཀྱི་ཚན་རིག་པ་ཅིག་ཡིན་ན། ད་ལྟ་བར་དུ་ང་ཚན་རིག་པ་མང་པོ་ཐུག་ཡོད་རེད། སུ་ཡིན་ན་ཡང་འདི་རེད་ཟེར་ན་ཐག་གཅོད་མཁན་ཅི་ཡང་ཐུག་མ་སོང་། ད་ལྟ་བར་དུ་ལ་འདི་འདྲའི་ཅིག་སྒང་ན་གཏན་འབེབས་བྱས་ཡོད་རེད། འདི་འདྲའི་ཅིག་ཆགས་ཡོད་རེད། ད་རུང་ཡང་ལྟ་གི་ཡོད་རེད། ད་མ་འོངས་པ་ལ་ཡང་དེ་ནས་ད་རིག་པ་གསར་པ་འདྲ་པོ་དེ་འདྲའི་རྙེད་པ་ཡིན་ན། ད་ཁོ་རང་ཚོ་ཌི་སི་ཀ་བ་རི་ཟེར་གི་རེད་བ། ཌི་སི་ཀ་བ་རི་དེ་འདྲ་བྱས་པ་ཡིན་ན་ཨ་ནི་དེ་འགྱུར་བ་འགྲོ་གི་རེད། ད་ང་ཚོ་འདྲ་པོ་ཡིན་ན་ད་གཅིག་ཡོད་ན་ད་དེའི་ལྟ་བ་དེ་ཟིན་བྱས་ན་དེ་ནི་ཁོ་མཁྲེགས་པོ་བྱས་ན་ད་ག་རེ་བྱས་ན་བྱས་ཟིན་བསྡད་ཀྱི་རེད་བ། ཚན་རིག་པ་ལ་དེ་ཡོད་མ་རེད། དེ་ཁོ་ཚོའི་གི་ཚུལ་ཁྲིམས་རེད། དེ་ཁོ་ཚོའི་ཚུལ་ཁྲིམས། ཁོ་ཚོའི་གི་ལྟ་བ། ཁོ་ཚོ་རྒྱ་སྒོ་དེ་ཕྱེ་ནས་བཞག་ཡོད་རེད། འོ་དེ་ནས་རིག་པའི་གི་སྒོ་ཕྱེ་ནས་བཞག་ཡོད་རེད། གསར་པ་ག་འདྲས་ཅིག་བྱུང་པ་ཡིན་ན་ཡང་དེ་ནང་ནས་འགྱུར་བ་བཏང་ཆོག་ཆོག་བྱས་ནས་བསྡད་ཡོད་རེད། དེ་ནི་དེ་འདྲའི་སོང་དུས་སྐབས་སུ་ལ། ང་རང་ཚོ་ནང་པ་སངས་རྒྱས་པའི་གི་དགེ་འདུན་པ་རྣམ་པ་ཚོ་གིས་ཚན་རིག་སློབ་སྦྱོང་གནང་བ་ཡིན་ན། དེ་ནི་སངས་རྒྱས་ཀྱི་བསྟན་པ་ལ་འགལ་སོང་བ་ཅིག་ནམ་ཡང་ཡོང་གི་མ་རེད་བསམ་གྱི་འདུག་ག་རེ་རེད་ཟེར་ན་ཀུན་རྫོབ་བདེན་པ་རེད་བ། ཀུན་རྫོབ་བདེན་པ་དེ་ཀུན་རྫོབ་ཀྱི་ཀུན་རྫོབ་རེད་བ། དེ་ནི་ཀུན་རྫོབ་བདེན་པ་དང་དེ་ནི་ཀུན་རྫོབ་ཀྱི་དོན་དམ་བདེན་པ་དང་དེ་ནི་དོན་དམ་བདེན་པའི་གི་ཀུན་རྫོབ་དང་དོན་དམ་བདེན་པའི་གི་དོན་དམ་དང་དེ་ཚོ་ཚང་མ་དེ་ནི་བདེན་པ་གཉིས་ཀྱི་མཐའ་ལས་འདས་པ་དང་དེ་ཚོ་གང་ག་དེ་ག་རང་རང་འཇགས་བཞུགས་བསྡད་ཀྱི་རེད་བ། འོ་སངས་རྒྱས་ཀྱི་གོ་འཕང་སྒྲུབ་དགོས་ན་ཆོས་རྣམ་པར་དག་པ་བསྒྲུབས་ནས་དམ་པའི་ཆོས་སྒྲུབ་དགོས་ཀྱི་རེད་མ་གཏོགས་ཀྱི་དེ་ནི་ད་ཚན་རིག་གི་སློབ་སྦྱོང་བྱས་ནས་སངས་རྒྱས་ཀྱི་གོ་འཕང་ཐོབ་ཀྱི་རེད་པས་ཟེར་ན་དེ་ངེད་ཀྱིས་ད་མཐའ་གཅིག་ཏུ་ལས་ཐོབ་ཀྱི་མ་རེད་ཟེར་ན་ལབ་མི་ཤེས། ག་རེ་རེད་ཟེར་ན། སྟོན་པ་དེ་ཚན་རིག་གི་སྟོན་པ་དེ་སངས་རྒྱས་ཀྱི་ཡིན་ན། དཔེར་ན་སངས་རྒྱས་སྨན་གྱི་བླ་བཻ་ཌཱུརྱ་འོད་ཀྱི་རྒྱལ་པོ་གིས་དེ་ནས་གསུངས་བཞག་པའི་གི་རྒྱུད་བཞི་དེ་ ཉམས་སུ་ལེན་པ་ཡིན་ན་སངས་རྒྱས་ཀྱི་གོ་འཕང་ཐོབ་ཀྱི་རེད་བ། རེད་བ། དེ་ནང་བཞིན་དེ་ནི་ཚན་རིག་པ་དེ་སངས་རྒྱས་ཅིག་ཡིན་ན། ཁོང་གིས་གསུངས་བཞག་པའི་གི་ཆོས་དེ་ཉམས་སུ་ལེན་པ་ཡིན་ན། དེ་གི་དང་པོ་ཀུན་རྫོབ་བདེན་པ། དེ་ནས་དོན་དམ་བདེན་པ། དེ་ནས་དང་པོ་ཤེས། དེ་ནས་རྟོགས། དེ་ནས་མངོན་དུ་གྱུར། དེ་ནས་སངས་རྒྱས་གོ་འཕང་ཐོབ་ཚར་བ། ཨོ། ཀུན་རྫོབ་ལ་ནི་མ་བརྟེན་པར། དམ་པའི་དོན་ནི་རྟོགས་མི་འགྱུར་ཟེར་བ། དམ་པའི་དོན་ནི་མ་རྟོགས་པར་མྱ་ངན་འདས་པ་ཐོབ་མི་འགྱུར་གསུངས་པ་རེད་བ། དེ་འདྲ་ཡིན་དུས་དེ་མཐའ་གཅིག་ལ་ཡོང་ཡ་ཡོད་མ་རེད་ཟེར་ན་ལབ་མི་ཤེས། ཡིན་ན་ཡང་ཡོང་གི་རེད་ཟེར་ན་ལབ་མི་ཤེས། ག་རེ་རེད་ཟེར་ན་དེ་ནི་ཚན་རིག་པ་ཡིན་པ་སངས་རྒྱས་ཡིན་པ་ད་ལྟ་བར་དུ་ནི་ངས་གོ་མ་མྱོང་། མཐོང་མ་མྱོང་། ཐུག་མ་མྱོང་། རེད་བ། ཨོ་དེ་རེད། དེ་འདྲ་ཡིན་དུས་དེ་ནི་རེད་ཟེར་ན་ལབ་མི་ཐུབ། ཡིན་ན་ཡང་མ་རེད་ཟེར་ན་ལབ་ཕོད་ཡ་ཡོད་མ་རེད། སངས་རྒྱས་ཀྱི་དེ་ནི་སངས་རྒྱས་ཀྱི་ད་ལྟ་སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་ཚོ་གི་སྤྲུལ་པ་ག་འདྲ་ཟེར་ནས་བྱོན་གྱི་ཡོད་པ། ད་ལྟ་ང་རང་ཚོ་གཞན་ཐག་རིང་པོ་འགྲོ་དགོས་པ་མ་རེད། གཞུང་རྒྱ་ཆེན་པོ་ནང་ན་འགྲོ་དགོས་པ་མ་རེད། དེ་ནི་རྒྱལ་སྲས་སྤྱོད་འཇུག་ནང་ནས་གཟིགས་དང་། དེ་ནི་སྨན་དང་གཟིངས་དང་ཟམ་པ་དང་དེ་འདྲའི་གི་དེ་ནི་སྒོ་ནས་དེ་ནི་སེམས་ཅན་གྱི་དོན་གནང་གི་རེད་ཟེར་ནས་གསུངས་ཡོད་རེད་པ། དེ་ཡིན་དུས་ཚན་རིག་པ་ད་ཡིན་ད་ཡིན། ཚན་རིག་པ་གི་ཚུལ་དུ་དེ་ནི་སེམས་ཅན་གྱི་དོན་མཛད་སྲིད་པ་རེད་བ། སྤྲུལ་པའི་སྐུ་ཡི་ཚུལ་དུ་ད་དེ་སྤྲུལ་པའི་སྐུ་རེད་དགོས་རེད་བ། ཨོ་ཆོས་སྐུ་ལོངས་སྐུ་སྤྲུལ་སྐུ་གསུམ་གྱི་ནང་ནས་སྤྲུལ་པའི་སྐུ་རེད་དགོས་རེད་བ། དེ་འདྲས་རེད། དེ་འདྲས་ཡིན་དུས་སྐབས་སུ་ལ་དེ་ནི་ཚན་རིག་དེ་དེ་ནི་ཆོས་དང་ནམ་ཡང་འགལ་གྱི་མ་རེད་བསམ་གྱི་ཡོད་ངས། ནམ་ཡང་འགལ་གྱི་མ་རེད་བསམ་གྱི་ཡོད། དེ་ནས་ཚན་རིག་པ་གིས་ཆོས་ཁས་ལེན་གྱི་རེད་ཟེར་ནས་ངས་ལབ་ཐུབ་ཀྱི་མ་རེད། ག་རེ་རེད་ཟེར་ན། ཚན་རིག་པ་མང་ཆེ་བ་དེ་དངོས་གཙོ་སྨྲ་བ་རེད། མིག་གིས་མཐོང་ཡ་མེད་ན་མ་མཐོང་བར་དུ་ལ་དཔེར་ན་ང་ཚོའི་སྐྱེ་བ་ཕྱི་མ་ཡོད་པ་རེད་ཟེར་ན་ད་དེ་གལ་ཆེ་ཤོས་རེད་བ། ང་ཚོའི་སྐྱེ་བ་ཕྱི་མ་ལས་རྒྱུ་འབྲས་དེ་ཚོ་གལ་ཆེ་ཤོས་རེད་བ། ད་དེ་ཚོ་འདྲ་པོ་ཡིན་ན་ད་ཕ་གི་ལ་དངོས་སུ་ལ་བསྟན་ཡ་ཡོད་མ་རེད་བ། དེ་མེད་དུས་སྐབས་སུ་ལ་ད་ལྟ་བར་དུ་ལ་བསྟན་ཡ་ཡོད་མ་རེད་བ། དེ་མེད་དུས་དེ་ནི་ད་ལྟ་བར་དུ་ལ་ཁོང་ཚོས་དེ་ཁས་ལེན་གྱི་མ་རེད། ཡིན་ན་ཡོད་མ་རེད་ཟེར་ན་ལབ་གི་མ་རེད། ཁོང་ཚོས་ལྟ་གི་རེད། སེམས་ཟེར་མཁན་དེ་འདུག་གས། ཤི་ཚར་བའི་གི་རོ་དང་གསོན་པོ་གི་གཟུགས་པོ་གཉིས་ལ་དེ་ནི་ཁྱད་པར་གང་འདུག་དེ་སེམས་ཡོད་པ་དང་མེད་པ་གཉིས་ནི་ཁྱད་པར་གང་འདུག་དེ་ཚོ་ལྟ་གི་རེད། ད་ལྟ་རྙེད་ཡོད་མ་རེད། ག་ལེ་ག་ལེ་ག་ལེ་རྙེད་ཡོང་གི་རེད། ཏན་ཏན་རྙེད་ཡོང་གི་རེད། ལོ་ག་ཚོད་འགོར་ཡོང་གང་ཤེས། མི་ཐོག་འགའ་ཤས་འགོར་སྲིད་ཀྱི་རེད། དེ་འདྲ་སོང་དུས་དེ་ནས་ཚན་རིག་གི་སློབ་སྦྱོང་གནང་ནས་ང་རང་ཚོ་ཆོས་ཀྱི་སློབ་སྦྱོང་ལ་དེ་ནས་ཐོས་པ་ལ་དེ་གི་ཡ་ཕན་ཐོགས་ཡ་མ་གཏོགས་གནོད་སྐྱེལ་གྱི་མ་རེད། ཡིན་ན་ཡང་ཡང་འགའ་ཤས་ཅིག་དེ་ནས་ཆོས་ཞེ་དྲག་གཏིང་ཟབ་པོ་མེད་པ་བྱས། ཆོས་ཁོ་རང་དང་པོ་ནས་ད་དཀོན་མཆོག་གསུམ་སྐྱབས་སུ་མཆི་ཟེར་བ་མ་གཏོགས་དངོས་གནས་ག་རེ་བྱས་ནས་དཀོན་པོ་ཡིན། ག་རེ་བྱས་ནས་མཆོག་ཏུ་གྱུར་པ་ཡིན། སྐྱབས་སུ་ག་རེ་བྱས་ནས་འགྲོ་གི་ཡོད། དེ་ཚོ་ཞེ་དྲག་ཧ་མ་གོ། ཨ་ནི་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་ཟེར་ནས་ལབ་ན་ཡང་དངོས་གནས་ཀྱི་བྱམས་སྙིང་རྗེ་ག་རེ་ཡིན་པ། བྱང་ཆུབ་ཀྱི་སེམས་ག་རེ་ཡིན་པ་དེ་ཡག་པོ་ཅིག་ཧ་མ་གོ་མཁན་དེ་འདྲ་ཡིན་ན། དེ་ནི་ཚོད་ལ་མ་ཚོད་ལ་རེད་བ། ཡ་དེ་ཆ་ལེ་ཆོ་ལེ་རེད་བ། ཁོ་རྐང་ཚུགས་པོ་ཡོད་མ་རེད་བ། རྨང་གཞི་ཡག་པོ་ཡོད་མ་རེད་བ། ཆོས་ཀྱི་རྨང་གཞི་དེ་མེད་སོང་ན་ད་ཚན་རིག་གི་གཅིག་བཤད་ཡོང་དུས་སྐབས་སུ་ལ་ཨོ་ད་འདི་ཞེ་པོ་ཅིག་འདུག་ད་འདི་རེད་ཤག་ད་ཆོས་དེ་དག་ཁོ་རང་མ་གི་པའི་རྗེས་ལུས་ཁོ་རང་རེད་ཤག་བསམ་ནས་གོ་ཕྱིན་ཅི་ལོག་པ་བྱས་ནས་རེད་བ། དེ་སོ་སོས་མ་ཤེས་པ་དེ་རྩ་ཆེན་པོ་ཅིག་ད་ང་རྒྱལ་ལ་བརྟེན་ནས་དེ་ང་རྒྱལ་རེད། ང་རྒྱལ་དང་གཏི་མུག་རེད། དེ་ལ་བརྟེན་ནས་ང་རང་གི་མ་ཤེས་པ་དེ་གཙོ་བོ་བྱས། རེད་བ། དེ་ནས་ང་རང་གི་མ་ཤེས་པ་ལ་བརྟེན་ནས་དེ་ནས་ད་ཆོ་མི་འདུག་ཟེར་ནས་ལབ་ཡ་དེ་འདྲས་ཡོང་སྲིད་ཀྱི་རེད་ད། དེ་ཡིན་དུས་དེ་འདྲས་ཀྱི་ཐོག་ལ་དེ་ནས་འདི་པ་གི་ད་ཁྱེད་རྣམ་པ་དགེ་འདུན་པ་རྣམ་པ་ཚོ་རེད། ཁྱེད་རྣམ་པ་ནས་དངོས་གནས་ཀྱི་ཆོས་གཏིང་ཟབ་པོ་དེ་ནས་དགེ་བའི་བཤེས་གཉེན་གནང་། དེ་ནང་བཞིན་གྱི་བཙུན་པ་དང་བཙུན་མ་ཆོས་གཏིང་ཟབ་པོ་དགོངས་མཁན་རྐྱང་རྐྱང་རེད། དེ་འདྲས་ཡིན་དུས་དེ་འདྲས་ཀྱི་སྐྱོན་ཆ་ནི་རྩ་ནས་ཡོང་གི་མ་རེད། དེ་ནི་འཕགས་པ་སྤྱན་རས་གཟིགས་ཀྱིས་བཀའ་གནང་ནས་འདི་འདྲས་བྱས་ནས་གྱིས་ཟེར་གསུང་དུས་སྐབས་སུ་ལ་དེ་འདྲས་ཡོང་གི་མེད་པའི་གི་རྟགས་གསལ་པོ་རེད། དེ་ཡིན་དུས་སྐབས་སུ་ལ་དེ་ནས་ང་རི་བོང་གནམ་རྡིབ་ཀྱི་དེ་ནི་སེམས་ཁྲལ་བྱེད་དགོས་ཡ་མི་འདུག་ཨ། རེད་པ། འཕགས་པ་སྤྱན་རས་གཟིགས་ཀྱིས་ཨ་ནི་གཟིགས་ནས་དེ་འདྲའི་སྐྱོན་ཡོང་གི་མེད་པ་དེ་གཟིགས་ནས་ཨ་ནི་འདི་འདྲ་གྱིས་ཤིག་ཟེར་ནས་བཀའ་གནང་བྱས་ནས་ཨ་ནི་དེ་ཞབས་ཕྱི་ཞུ་མཁན་ཐམས་ཅད་ཀྱིས་འབད་བརྩོན་གནང་ནས་ཞབས་ཕྱི་ཞུ་གི་ཡོད་རེད། དེ་ཡིན་དུས་སྐབས་སུ་ལ་དེ་འདྲ་ཡོང་གི་མ་རེད། ཡིན་ན་ཡང་ད་ སྤྱི་བཏང་གི་དེ་ནས་མི་འགའ་ཤས་དེ་ནས་ཚན་རིག་པ་དེ་འདྲས་ད་ང་ངོ་ཤེས་པ་མང་པོ་རེད། སློབ་མ་ནང་ལ་ཡང་ཚན་རིག་པ་མང་པོ་ཡོད་རེད། ད་དེ་ཚོ་ལ་སློབ་མ་དེ་ཚོ་ལ་ཚན་རིག་པ་དེ་ཚོ་ལ་གཞན་ག་རེ་བཤད་ན་ཁོ་རང་ཚོ་ཏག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 ་མགོ་ཚོས་འགྲོ་གི་རེད། སྟོང་པ་ཉིད་ཡག་པོ་བྱས་ན་མགོ་ཚོས་འགྲོ་གི་རེད། ད་ལས་རྒྱུ་འབྲས་ཟེར་མཁན་དེ་དང་སྐྱེ་བ་སྔ་ཕྱི་ཟེར་མཁན་དེ་དང་དེ་ཚོའི་གི་སྐོར་ལ་སླེབས་དུས་སྐབས་སུ་ལ་དེ་ནི་ཁོང་ཚོས་གི་ད་ཆ་ཆ་ཆ་བྱས་ནས་དེ་ནི་སྐྱབས་སུ་མཆི་ཡིན་གི་རེད། བླ་མའི་བཀའ་རེད་ཟེར་ཡ་མ་གཏོགས་དེ་ནི་དངོས་གནས་གི་སེམས་གཏིང་དེ་ན་ལས་ཁོ་རང་རྡོ་ལ་རི་མོ་བྲིས་པ་འདྲ་པོ་ཅིག་རེད་པ། རྡོ་ལ་བརྐོས་བརྒྱབ་པ་བཞག་པ་འདྲ་པོ་ཅིག་སེམས་གཏིང་དེ་ན་ཟུག་ཐུབ་ཀྱི་མི་འདུག་ད་ཞེ་དྲག་ཞེ་དྲག་དེ་འདྲའི་མ་ཤེས་མཁན་དེ་ཚོ་ཡིན་ན། གྲོང་གསེབ་དེ་ཚོ་ཡིན་ན་དེ་ནི་དེ་ཚོ་གི་སྐོར་ལ་དད་པ་དང་དེ་ཚོ་གཏིང་ཟབ་པོ། དངོས་གནས་ཀྱི་གཏིང་ཟབ་པོ་ཡོང་མཁན་མང་པོ་འདུག་ད་དེ་འདྲའི་ཏོག་ཙམ་ཤེས་མཁན་དེ་ཚོ་ཏོག་ཙམ་ཁག་པོ་འདུག་དངོས་གནས་ཀྱི་དེ་འདྲའི་གི་ཐོག་ལ། ད་སྙིང་རྗེ་ཟེར་མཁན་དེ་ཞེ་དྲག་ཡག་པོ་ཤེས་ཀྱི་འདུག་ད་ཡང་དད་པ་ཟེར་མཁན་དེ་ཤེས་ཀྱི་མི་འདུག་སྙིང་རྗེ་ཟེར་ཡ་ད་ལམ་སང་མགོ་ཚོས་ཀྱི་འདུག་བྱམས་པ་ཟེར་མཁན་ད་ལམ་སང་མགོ་ཚོས་ཀྱི་འདུག་ད་དད་པ་དང་གུས་པ་དང་དེ་འདྲ་ཟེར་ཡ་དེ་ཡང་ཁོང་ཚོས་ཀྱི་ཡང་འདི་འདྲ་ཕྱག་ཐལ་མོ་སྦྱར་ནས་བསྡད་ཡ་མ་གཏོགས་ཀྱི་དེ་ནི་འོ་ཡ་ཟེར་ནས་ལབ་རོགས་བྱེད་ཀྱི་མ་རེད། ཁོང་ཚོའི་སེམས་གཏིང་ནས་མགོ་ཚོས་ཀྱི་ཡོད་མ་རེད་བ། ད་དེ་ཚོའི་གི་སྐོར་དེ་དེ་ནི་ད་བྱིན་རླབས་ཀྱི་ཐོག་ནས་ཡོང་དགོས་ཀྱི་ཡོད་རེད། བྱིན་རླབས་ཀྱི་ཐོག་ནས་ཡོང་དུས་སྐབས་སུ་ལ་དེ་ལ་བརྒྱུད་པ་དགོས་ཀྱི་ཡོད་རེད། དེ་ནས་བླ་མ་གོང་མ་རྣམ་པ་ད་ལྟ་ང་རང་ཚོ་ད་རྙིང་མ་འདྲ་པོ་ཡིན་ན་མཁན་སློབ་ཆོས་གསུམ། དགེ་ལུགས་འདྲ་པོ་ཡིན་ན་རྗེ་ཡབ་སྲས་གསུམ། འོ་དེ་ནང་བཞིན་གྱི་དེ་ནས་བཀའ་བརྒྱུད་འདྲ་པོ་ཡིན་ན་ད་མར་མི་དྭགས་གསུམ། ད་དེ་ག་ནང་བཞིན་གྱི་དེ་ནས་ས་སྐྱ་འདྲ་པོ་ཡིན་ན་ས་སྐྱ་གོང་མ་རྣམ་ལྔ། ད་ད་ལྟ་ཡོངས་སུ་གྲགས་པ་དེ་འདྲས་ཅིག་རེད། ད་དེ་འདྲས་ཀྱི་དེ་ནས་ད་དེ་ནས་སྤྱིར་བཏང་གི་ད་བཤད་སྒྲུབ། དེ་ནས་བཤད་སྒྲུབ་བརྒྱུད་པ་18ཡོད་རེད་བ། ང་རང་ཚོ་བོད་གངས་ཅན་ལྗོངས་ལ། ཡིན་ན་ཡང་ད་ད་ལྟ་ཡོངས་སུ་གྲགས་པའི་ཆོས་ལུགས་ཆེན་པོ་བཞི། བོན་དང་བཅས་པ་ལྔ་ཟེར་ནས་ང་ཚོས་ལབ་དགོས་རེད་བ། དེ་འདྲ་ཟེར་ནས་ལབ་དགོས་པ་རེད། གང་ལྟར་ཡང་ད་དེ་ཚོ་ཚང་མ་དེ་དང་པོའི་གི་དེ་ནས་དང་པོའི་གི་མེས་པོ། དང་པོའི་གི་མེས་པོ་ཁོང་རྣམ་པའི་གི་བཀའ་དྲིན། ཁོང་རྣམ་པ་གི་དེ་ཁོང་རྣམ་པའི་དད་པ་དང་ཁོང་རྣམ་པའི་གི་བརྩོན་འགྲུས་དང་ཁོང་རྣམ་པའི་གི་མོས་གུས་དང་ཁོང་རྣམ་པའི་གི་ཤེས་རབ་དང་ཁོང་རྣམ་པའི་གི་ཡེ་ཤེས། དེ་ལ་བརྟེན་ནས་ང་ཚོ་ལ་དེ་གི་བྱིན་རླབས་ཞུགས་ནས་དེ་ནས་དད་པ་རང་བཞིན་གྱིས་སྐྱེ་བ་དང་ཡིད་ཆེས་རང་བཞིན་གྱིས་ཡོང་ཡ་དེ་དེ་ནས་ཡོང་གི་ཡོད་རེད། ད་དེ་མེད་པ་ཡིན་ན་དད་པ་རང་བཞིན་གྱིས་སྐྱེ་གི་མ་རེད། དེ་ནས་གཅིག་བྱས་ན་དེ་ནས་རྨོངས་དད་ཆགས་སྲིད་དེ་གི་རེད། རྨོངས་དད། རྨོངས་དད་ཟེར་བའི་སྐབས་སུ་ལ་དེ་ནས་རྒྱུ་མཚན་མ་ཤེས་པ། དེ་ནས་འདི་འདྲ་ཟེར་གི་འདུག་བ། ཐེངས་མ་གཅིག་ང་ག་པར་ཡིན་ན་གཅིག་ལ་འགྲོ་དུས་མོ་ཊ་གང་ག་བཀག་བསྡད་ཤག་དེ་གང་གང་མི་འདུག་གྲོང་གསེབ་ཅིག་ལ་རེད། རྒྱ་གར་གྲོང་གསེབ་ཅིག་ལ་མོ་ཊ་གང་ག་བཀག་བསྡད་ཤག་དེ་ངས་མོ་ཊ་བཏང་མཁན་དེ་མར་ཕྱིར་ལོག་ཕྱིན་ག་རེ་ག་རེ་བྱས་རེད་ཟེར་དུས་མོ་ཊ་དང་པོ་ཅིག་ཡོད་རེད་བ། ཁོ་འགྲོ་རོགས་བྱེད་ཀྱི་ཡོད་མ་རེད། ག་རེ་ཟེར་ན་ཞི་མི་ཅིག་དེ་ནས་ཕར་ཕྱིན་སོང་ཟེར། ཞི་མི་དེ་གི་ལམ་ཁ་བཅད་སོང་ཟེར། ད་ཞི་མི་ལམ་ཁ་བཅད་སོང་ན་དེ་ནས་འགྲོ་རྒྱུ་ཡོད་མ་རེད་ཟེར། དེ་ནས་ཁོ་རླུང་རྟ་རྩ་ནས་རྒྱུག་གི་མ་རེད་ཟེར། ད་གང་ག་བྱ་བ་ཐམས་ཅད་དེ་ནས་ལམ་དུ་འགྲོ་གི་མ་རེད་ཟེར། ཟེར་ནས་ཁོ་འགྲོ་རོགས་མ་བྱེད། ཁོ་འགྲོ་རོགས་མ་བྱེད་དེ་དེ་གཞན་དག་ཡང་འགྲོ་གི་མ་རེད་བ། དེ་འདྲ་ཟེར་ནས་བཀག་བསྡད་པ་རེད་ད། གང་གང་ཡོད་མ་རེད། གླང་པོ་ཆེ་ཡོད་མ་རེད། འོ་མོ་ཊ་བརྡབས་ཏེ་ཡོད་མ་རེད། རི་ལུག་དེ་ཡོད་མ་རེད། ལམ་ཐང་ཐང་རེད། བཀག་བཞག་པ་དེ་ག་ད་དེ་ཚོ་ངས་བསམ་ན་རྨོངས་དད་རེད་བསམ་གི་འདུག་གང་རེད་ཟེར་ན་ཁོ་ཞི་མི་འགྲོ་བསྡད་ཀྱི་རེད་བ། དེ་ནི་ཞི་མི་ག་པར་ཡིན་ན་འགྲོ་བསྡད་ཀྱི་རེད། དེ་ནི་ཞི་མི་འགྲོ་ས་ཞི་མི་འགྲོ་བ་དེ་ག་དེ་ནི་ལམ་འགྲོ་རྒྱུག་གི་མེད་ན། དེ་ནི་ད་འཛམ་བུ་གླིང་ལ་ཞི་མི་ག་པར་སོང་ན་དེ་ནི་ལམ་འགྲོ་མ་རྒྱུག་བསྡད་ཀྱི་རེད་བ། དེ་འདྲ་ཡོང་གི་མ་རེད་བ། དེ་འདྲ་སོང་དུས་དེའི་བཟོ་འདྲ་པོ་རྒྱུ་མཚན་བཤད་ཡ་མེད་པ། དེ་ནི་དེ་ག་ཅིག་རེད་ཟེར་ནས་ཨ་ཙི་པ་ལ་བཟོས་བཞག་པ། རེད་བ། འོ། དེ་ནི་ཨ་ཙི་པ་ལ་བཟོས་བཞག་པ་དེ་ལ་དེ་ནི་ད་རྨོངས་དད་ཟེར་ནས་ཟེར་གྱི་ཡོད། དེ་ནི་ཡང་དག་པའི་གི་ཆོས་དམ་པའི་ཆོས་དེ་རྨོངས་དད་ཆགས་སོང་ན་དཔེ་བསགས་ཀྱི་རེད་བ། དེ་འདྲ་ཡིན་དུས་སྐབས་སུ་ལ་ང་རང་ཚོའི་གི་ད་སྔོན་མའི་གི་བསོད་ནམས་ལ་བརྟེན་ནས་འགའ་ཤས་ལ་དད་པ་རང་བཞིན་གྱིས་སྐྱེ་གི་ཡོད་རེད། དེ་ནི་འགའ་དེ་སྐྱེ་གི་མི་འདུག་ན་དེ་ནི་ད་ཐོས་བསམ་བྱས་ནས། དེ་ནི་འཆད་རྩོད་རྩོམ་གསུམ་ཟེར། དང་པོ་ཐོས་བསམ་སྒོམ་གསུམ་ཟེར། དེ་ནི་འཆད་རྩོད་རྩོམ་གསུམ་ཟེར། དེ་འདྲས་བྱས་ནས་དེ་ནི་ཆོས་ཀྱི་དོན་དག་དེ་གནད་ལ་སྨིན་པ་ཅིག་ཡག་པོ་ཅིག་ཤེས་དགོས་ཀྱི་རེད་བ། དེ་འདྲས་སོང་དུས་སྐབས་སུ་ལ་ད་ད་ལྟ་འདི་དེ་ནི་ཚན་རིག་གི་སྐོར་འདི་ཡང་འཆད་རྩོད་རྩོམ་གསུམ་གྱི་ནང་ལ་ཐེ་གི་རེད་བསམ་གྱི་འདུག་ག་རེ་ཟེར་ན་སེམས་བསྐྱེད་དམིགས་ཡུལ་དེ་ལ་རག་ལས་ཀྱི་རེད་བ། དམིགས་ཡུལ་དེ་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་གོ་འཕང་ལ་འགོད་དགོས་ཀྱི་ཡོད་རེད། དེ་ཡིན་དུས་དེ་འགོད་པར་བྱེད་པ་ལ་དེང་སང་གི་མི་མང་པོ་ཅིག་ཚན་རིག་ལ་ཞེ་པོ་ཅིག་རྩིས་བྱས་ནས། དེ་ནི་ད་རྒྱུ་མཚན་ཅིག་བཤད་ཡ་མེད་ན་དེ་ནི་སེམས་གཏིང་གི་དད་པ་ངོ་མ་དེ་སྐྱེ་ཐུབ་ཀྱི་མི་འདུག། དེ་ཡིན་དུས་སྐབས་སུ་ལ་ཁོ་ཚོ་ལ་རྒྱུ་མཚན་དེ་ཕར་གསལ་པོ་བྱས་ནས་བཤད་ཡ་ཡོད་པ་ཅིག་དགོས་དུས། དེ་ནི་ཁོ་རང་ཚོ་གིས་ག་རེ་ཤེས་ཀྱི་ཡོད་པ་དེ་ང་རང་ཚོ་གིས་ཡ་དེ་མ་ཤེས་ན་དེ་ནི་གདུལ་བྱ་གི་དོན་དང་མཐུན་པ་ཅིག་དེ་ནི་བྱེད་ཐུབ་ཀྱི་མི་འདུག། དེ་འདྲ་ལ་བརྟེན་ནས་དེ་ནི་ཚན་རིག་ཏོག་ཙམ་ཤེས་དགོས་ཀྱི་འདུག་ཟེར་ཡ་དེ་རེད། ད་དེ་རེད། ང་རང་ཡིན་ན་ཡང་ཚན་རིག་ལ་དོ་སྣང་མེད་པ་མེད། ཚན་རིག་ལ་མ་དགའ་བ་མེད། ཡིན་ན་ཡང་དུས་ཚོད་ཁོ་རང་མ་བྱུང་ནས། ཆ་རྐྱེན་ཁོ་རང་མ་བྱུང་ནས་ཚན་རིག་ལ་སློབ་སྦྱོང་བྱུང་ཡོད་མ་རེད། ད་ད་རེས་སྐྱབས་མགོན་ཐམས་ཅད་མཁྱེན་པའི་གི་དགོངས་པ་བྱས་ནས་ཚན་རིག་གི་སློབ་སྦྱོང་འདི་འདྲ་གནང་ཡོང་དུས། དེ་ནི་ཁྱེད་རང་ཚོ་གི་མ་འོངས་པ་ལ་དགོན་པ་སོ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 ་ནང་ལ་ཚན་རིག་གི་འཛིན་གྲྭ་བྱས་ནས་དེ་ནང་ལ་མར་བསླབ་ཡ་དེ་འདྲ་གནང་ཐུབ་པ་བྱུང་བ་ཡིན་ན། དེ་ནི་ང་བསམ་ན་རྩ་བའི་བླ་མའི་གི་ཐུགས་ཀྱི་དགོངས་པ་དེ་རྫོགས་ཀྱི་ཡོད་རེད་བསམ་གྱི་འདུག། དེ་འདྲ་སོང་དུས་དེ་ནི་བསླབ་སྦྱོང་དེ་འདྲ་བྱས་ནས་བྱས་ན་ཡག་པོ་འདུག་བསམ་གྱི་འདུག། དེ་ནི་ང་ཚོ་བླ་མ་གྲྭ་པ་གཅིག་གིས་དགེ་འདུན་པ་གཅིག་གིས་དེ་ནི་ཚན་རིག་ཡག་པོ་ཅིག་དགོངས་སོང་བ་ཡིན་ན། ཁྱེད་རྣམ་པའི་གི་རྒྱུད་ལ་ཕྱི་སོ་སོར་ཐར་པའི་སྡོམ་པ་ཡོད་རེད། ནང་བྱང་ཆུབ་སེམས་དཔའི་བསླབ་པ་ཡོད་རེད། གསང་བ་སྔགས་ཀྱི་དམ་ཚིག་ཡོད་རེད། དེ་གསུམ་ཡོད་བཞིན་དུ་ལ་དེའི་སྒང་ནས་ཚན་རིག་ཅིག་དགོངས་སོང་ན། དེ་ནས་མར་གསུངས་ཡོང་དུས་སྐབས་སུ་ལ་ཁྱེད་རྣམ་པས་གསུངས་པའི་གི་ཚན་རིག་དེ་ཡང་དེ་ནི་ད་ཕྱི་སོ་སོར་ཐར་པའི་སྡོམ་པ། ནང་བྱང་ཆུབ་སེམས་དཔའི་བསླབ་པ། གསང་བ་སྔགས་ཀྱི་དམ་ཚིག་དེ་ཚོས་ཀྱི་བྱིན་གྱིས་བརླབས་སོང་བ་གི་དེ་ནི་ཚན་རིག་ཅིག་རེད་པ། ང་ཚོས་དེ་ག་ཚོད་ཚན་རིག་པ་དེ་འདྲ་ཅིག་གླས་ནས་ཨ་ནི་བསླབ་རོགས་བྱེད་ཟེར་ན་ལབ་པ་ཡིན་ན། དེ་ཁོ་ལ་བྱང་ཆུབ་ཀྱི་སེམས་ཡོད་རྒྱུ་དཀའ་ལས་ཁག་པོ་རེད། ཕྱི་སོ་སོར་ཐར་པའི་སྡོམ་པ་ཡོད་རྒྱུ་མ་རེད། ནང་བྱང་ཆུབ་སེམས་དཔའི་བསླབ་པ་ཡོད་རྒྱུ་མ་རེད། གསང་བ་སྔགས་ཀྱི་དམ་ཚིག་ཡོད་རྒྱུ་མ་རེད། ད་ཁོ་རང་གི་ཡོན་ཏན་རང་དེ་མར་བསླབ་བསྡད་པ་རེད་བ། དེ་ཡིན་དུས་སྐབས་སུ་ལ་དེ་གི་ང་ཚོ་རྒྱུད་དེ་ལ་བྱིན་རླབས་ཅིག་འཇུག་ཡ་ཡོད་མ་རེད་བསམ་གྱི་འདུག། ཁྱེད་རང་ཚོ་གི་ཚན་རིག་ཡག་པོ་ཅིག་དགོངས་ནས་མར་ཅིག་གསུངས་ཡོང་པ་ཡིན་ན་དེ་ལ་བྱིན་རླབས་ཡོད་རེད་བསམ་གྱི་འདུག། དེ་འདྲ་ཡིན་དུས་དེ་ནི་ད་ངའི་སྐད་ཆ་དེ་ཁྱེད་རྣམ་པའི་གི་སྙན་ལ་འགྲོ་གི་ཡོད་དམ་མེད་མི་ཤེས་ད། རེད་བ། ཡིན་ན་ཡང་ད་ང་རང་གི་བསམ་བློ་དེ་འདྲ་རེད། ག་རེ་རེད་ཟེར་ན། ང་རང་ཆུང་ཆུང་སྒང་ནས་ཡར་འཚར་ལོངས་བྱུང་བའི་གི་ཁོར་ཡུག་ཁོ་རང་དེ་འདྲ་རེད་བ། དེ་འདྲ་ཡིན་དུས་སྐབས་སུ་དེ་ལ་བརྟེན་ནས་བསམ་བློ་ཡང་དེ་འདྲ་རེད། དེ་ནི་བསམ་བློ་དེ་འདྲ་ཡིན་དུས་སྐད་ཆ་ཡང་དེ་འདྲ་མ་གཏོགས་བཤད་ཤེས་ཀྱི་མ་རེད། རེད་བ། འོ་དེ་རེད། དེ་ཡིན་དུས་དེ་ནས་ཁྱེད་རང་ཚོས་དེ་ཐུགས་ལ་བཞག་གནང་། དེ་ནས་ད་རེས་འདི་ན་ལ་ད་འདི་ཟབ་སྦྱོང་ཚོགས་གནང་པ་དེ་བཀའ་དྲིན་ཆེ། ང་དགའ་པོ་ཞེ་དྲག་བྱུང་། དེ་ནས་རྟེན་འབྲེལ་བཟང་པོ་ཞེ་དྲག་བྱུང་། དཔལ་ཀུན་སྤུངས་པ། དེའི་ནང་ལ་ཚན་རིག་གི་དཔལ་ཀུན་སྤུངས་པ་ཟེར་མཁན་དེ་དེ་ནས་ད་ཕར་རང་བཞིན་གྱིས་སྦྱར་མ་དགོས་པ་སྦྱར་སོང་བ་རེད། ད་འདི་འཕགས་པ་སྤྱན་རས་གཟིགས་ཀྱི་ཐུགས་ཀྱི་དགོངས་པ་འགྲུབ་ཀྱི་ཡོད་རེད། དེ་ཡིན་དུས་སྐབས་སུ་ལ་བླ་མེད་ཀྱི་བླ་མ་ལ་ཞབས་ཏོག། བླ་མེད་ཀྱི་དགོངས་པ་འགྲུབ། དེ་རེད། དེ་ནས་བླ་མ་ལ་ད་མཆོད་པ་གི་ནང་ནས་མཆོད་པ་ཁྱད་པར་དུ་འཕགས་པ་དེ་ག་རེ་རེད་ཟེར་ན། དེ་ནས་བླ་མའི་ཐུགས་ཀྱི་དགོངས་པ་དེ་འགྲུབ་ཡ་དེ་རེད། བླ་མའི་ཐུགས་ཀྱི་དགོངས་པ་དེ་སེམས་ཅན་ཐམས་ཅད་ལ་ཕན་པ་ཅིག་གི་དགོངས་པ་ཅིག་རང་ཡོད་རེད། དེ་ཡིན་དུས་སྐབས་སུ་ལ་དེ་ནས་བླ་མའི་ཐུགས་ཀྱི་དགོངས་པ་དེ་འགྲུབ་པ་ཡིན་ན་སེམས་ཅན་གྱི་དོན་ཡང་དེ་གིས་འགྲུབ་ཀྱི་རེད་ལ། སོ་སོའི་བསོད་ནམས་ཀྱི་ཚོགས་ཡང་དེས་བསགས་ཀྱི་རེད། ཡེ་ཤེས་ཀྱི་ཚོགས་ཀྱང་རང་བཞིན་གྱིས་དེའི་ཞོར་ཞོར་དུ་ལ་དེ་ནས་བསགས་ཡོང་གི་རེད། རྫོགས་ཡོང་གི་རེད། དེ་འདྲ་སོང་དུས་དེ་ནས་དེ་ང་རང་གི་སྙིང་ཐག་པ་ནས་ཡིད་ཆེས་བྱས་ནས་བཤད་ཀྱི་ཡོད། དེ་ནས་ཁ་བདེ་པོ་བྱས་ནས་བཤད་ཀྱི་མེད། སྤྱིར་བཏང་ང་མི་ཁ་བདེ་པོ་དེ་འདྲ་མ་རེད། དེ་ནས་དེ་འདྲ་ཡིན་དུས་ཁོ་རང་ད་ག་རེ་ཡིན་པ་དེ་སེམས་ན་ག་རེ་དྲན་པ་དེ་ཕར་ད་ཞུས་བཞག་པ་ཡིན། ཨ་ནི་ཁྱེད་རྣམ་པས་དེ་ནས་ཕན་ཐོགས་པ་འདུག་ན་ཐུགས་ལ་བཞག་རོགས་གནང་། ཕན་ཐོགས་པ་མི་འདུག་ན་དེ་ནི་ཨ་མཆོག་རྒྱ་གི་ལྷག་པ་གནང་རོགས་གནང་།